ཀེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཁྱེད་རང་ཚོ་ལ་ང་བི་ཌིའོ་ཞིག་སྟོན་ཡ་འདུག་ར། ཨ་ནི་འདི་ག་རེ་ལབ་ན་བི་ཌིའོ་འདི་ད་ལྟ་ཁོ་རང་ངའི་མཉམ་དུ་ད་ལྟ་བྱང་ཆུབ། ཁོ་རང་མིང་བྱང་ཆུབ་རེད། སྦིར་ནས་རེད་ར། ཁོ་གིས་ད་ཅི་ཆུ་ཚོད་ཕལ་ཆེར་དང་པོ་གཉིས་པ་ཙམ་ཅིག་ང་ལ་ཕོན་སླེབས་སོང་ར། ཁོ་རང་གིས་ག་ལབ་ཡོད་འདུག་ལབ་ན། ཁོ་རང་ད་ལྟ་གོང་ས་མཆོག་གི་སཔོར་ཊི་ལ་ར། འོ་དེ་དེ་ནི་ཁོ་རང་ད་ལྟ་སྦིར་ནས་དྷ་རམ་ས་ལ་བར་དུ་ཁོ་རང་སའི་ཀལ་བཏང་ནས་འགྲོ་ཡ་ཡིན་ལབ་སོང་ར། ཁོ་ང་ལ་ཕོན་སླེབས་སོང་། དེ་ང་ལ་ལབ་སོང་། དེ་ངས་ཀྱིས་ལབ་ན་ཁོ་རང་དངོས་གནས་འགྲོ་ཡ་ཡིན་པས་ལབ་དུས་ནི་ཁོ་རང་འགྲོ་ཡ་ཡིན། ཁོ་རང་གོང་ས་མཆོག་ལ་དཔེ་ག་ལབ་དགོས་རེད། འདི་མཚན་སྨད་ཞུ་དུས་ག་ལ་ཁོ་རང་སེམས་པ་སྐྱིད་པོ་མི་འདུག་ཟེར་བ། འོ་བྱས་ནས་ཁོ་རང་གོང་ས་མཆོག་ལ་སཔོར་ཊི་བྱེད་དུ་ཁོ་རང་སྦིར་ནས་བྱས་ནས་ར་དྷ་རམ་ས་ལ་བར་དུ་ཨ་ནི་སའི་ཀལ་བཏང་ནས་འགྲོ་ཡ་ཡིན། ཁོ་རང་གཅིག་པུ་རེད་ཤག་ར། ཨ་ནི་འདི་སྦིར་ནས་དྷ་རམ་ས་ལ་བར་དུ་ཀི་ལོ་མི་ཊར་ཕལ་ཆེར་70་ཙམ་ཡོད་རེད་ར། ངས་ཀྱིས་ཁྱོད་རང་ཚོ་ལ་ད་ག་ལབ་དགོས་རེད། ང་ཚོ་དེ་གཞིས་ཆགས་ནང་ལོགས་ཡོད་མཁན་དེ་ཚོ་ཁོང་ཚོ་ལ་ངས་ཅིག་ག་ལབ་དགོས་བསམ་ལབ་ན། སང་ཉིན་ཁོ་ཨ་ནི་ཆུ་ཚོད་6་པ་ནས་ཐོན་ཡ་རེད་ར། ཆུ་ཚོད་6་པ། ཨ་ནི་ཕར་ལ་ག་ཚོད་འབྱོར་གྱི་ཡོད་མེད་འདི་ང་ཧ་གོ་མ་སོང་ར། ཨ་ནི་ང་ཚོ་འདི་གི་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་ཡ་ཡིན་ར། ངས་ཨིན་སི་ཊ་གྷ་རམ་ནང་ལྟ་ད་ར། ཨ་ནི་ཁྱོད་རང་ཚོ་ཧ་གོ་འགྲོ་རེད། སང་ཉིན་ཆུ་ཚོད་6་པ་ལ་སྦིར་ག་ཅིག་གྷན་དྷི་ཅོག་ནས་ནི་ཁོ་རང་ཐོན་གྱི་རེད། གལ་སྲིད་ཨ་ནི་ཁྱོད་རང་ཚོ་མི་མང་སཔོར་ཊི་བྱེད་མཁན་དེ་འདྲ་ཡོང་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁྱོད་རང་ཚོ་ཆུ་ཚོད་6་པ་ལ་སཔོར་ཊི་བྱེད་ག་སླེབས་ན་འགྲིག་གི་རེད་ར། ད་ང་ཡང་ང་ལ་ན་ད་ཨ་ནི་ང་ཁ་ཤས་འགྲོ་འགྲོ་བསམ་སོང་། ད་ང་ཚོ་རྩ་བའི་བླ་མ་ལ་ཨ་ནི་ཤིན་ད་མི་ཏྲེ་ད་ཁར་ཁར་ལ་འདུག་ད། དུས་གོ་གནས་ཤིན་ང་ཆོར་མོ་དགོང་དག་ཚེ་ང་གཉིད་འགྲོ་མ་ཟེར། ད་ང་གཅིག་བྱེད་ནི་འགྲོ་ཟེར། ད་ཆོར་མོ་ང་ཚོ་ད་བོད་པ་ཚོ་ང་གཅིག་བྱེད་ནི་འགྲོ་ཟེར། ང་ཐབས་ཤེས་ཡག་ཤོས་ད་དེ་ག་རང་མཐོང་ཟེར། ང་འོ་དེ་ང་ག་འདྲས་བསམ་བློ་འཁོར་ཟེར་ན། ཨ་བུ་ཀ་མ་ཨ་ཅིག་བའིག་རེ་ལི་ཨ་ཅིག་བསམ་བློ་འཁོར་དུས་ཙམ་པ་ང་ཡང་སང་ང་སའི་ཀལ་ག་ཅིག་བསམ་བློ་འཁོར་ཟེར། ད་གཅིག་འགྲོ་འདུག་འགྲོ་མི་འདོད། ད་དེ་ཡ་མང་དྲགས་ཤག་དེ་ཤོག་ད་ང་ཚོ་གཅིག་འཆི་བོ་འགྲོ་མི་འདོད། ངོ་ནི་འོ་རོ། འོ་ནི་ང་ད་ཨ་ནི་ལོ་གཅིག་འཆི་བོ་བསམ་ས་ངོ་ནི་འོ་རོ། ད་དེ་ང་ཡོད་སེམས་པ་སྐྱིད་པོ་འདུག་ང་ག་དུས་ནས་ལ་འདི་ཁོ་ནི་ཤི་ནི་ནང་ལ། ད་ཁ་ལོར་ད་ནང་ལ་ང་རང་གཅིག་པུ་དེ་ན་མིག་ཆུ་ཤོར་ཨ་འདྲ་བྱེད་དུས་ཡ། ད་འདི་ལའོ་བསམ་སོང་། ང་ཚོ་ཚང་མ་ནང་གི་ཡ་ཅིག་ཡ། I stand with the Dalai Lama ཡ། ངོ་ནོ་རོ་ང་ཡོད་ག་ང་ཡོད་རྩིས་ཡོད། ང་པཱ་ལགས་འགྲོ་རེད། ཁ་རི་ནས་ད་ང་ཚོ་ཡ་གོཌ་ཕ་དར་འགྲོ་ར། ད་ཁ་རི་ནས་ད་ཅིག་ཡ་ད། ཨོ་ཁེ། ད་དེ་རིང་ཁྱེད་རང་ཚོ་ད་ཁོ་གིས་ག་རེ་ལབ་ཡོད། ཁོ་རང་དེ་ག་རང་རེད་ར། ཁོ་རང་གིས་བི་དུས་ངན་ལ་ལབ་སོང་། ཁོ་རང་གོང་ས་མཆོག་སཔོར་ཊི་བྱེད་དུ་གོང་ས་མཆོག་ལ་ཨ་ནི་མང་པོ་ཅིག་མཚན་སྨད་ཞུ་དུས་ག་ལ་ཁོ་དཔེ་ཡ་སེམས་པ་སྐྱོ་མང་པོ་དཔེ་ཆགས་སོང་ལ། ད་ཚང་མ་ཆགས་ཡོད་རེད་ཡ། ཡིན་ན་ཡང་ཁོ་རང་གིས་འདི་ག་ལབ་དགོས་རེད། ལས་འགུལ་བྱེད་ར། ཁོ་རང་ངོས་ནས་ཁོ་རང་ཨའི་ཌི་ཡ་ངོས་ནས་མི་དེ་སའི་ཀལ་བཏང་ནས་འགྲོ་ཡ་ཞིག་འདུག་དེ་ཡང་ཕལ་ཆེར་ད་ལྟ་འདི་ནང་ལོགས་ནས་ཁོ་རང་ཐེངས་མ་དང་པོ་ཡིན་གྱི་རེད། འདི་བསམ་བློ་འཁོར་བ་ཙམ་གྱིས་ཁོ་རང་དཔེ་ཞེ་པོ་རེད་བསམ་གྱི་འདུག་ར། ཁ་ལ་སྦིར་ནས་དྷ་རམ་ས་ལ་སའི་ཀལ་བཏང་འགྲོ་ཡ་ལས་དེ་ལས་སླ་པོ་ཅི་ཡང་ཡོད་མ་རེད། ལམ་ཁ་པླེན་ཁོ་རང་མ་རེད་ར། ཚང་མ་ཡ། དེ་ཡིན་མ་ཏིས་ཨེ་འདྲའི་འགྲོ་ག་ཅིག་འདི་ནེག་སི་པུ་ར་ཡ་རྫ་ཡ་ཅན་ཅན་ད་དྷ་རམ་ས་ལ་ཁྱོད་རང་ཚོ་ག་པར་ཡོད་མེད་ཧ་གོ་རེད། ཡིན་ནའི་ཁོ་དེ་ཚོ་བསམ་བློ་དཀའ་ལས་དེ་ཚོ་ཞེ་དྲག་བསམ་བློ་མ་འཁོར་ནས་རོ། གོང་ས་མཆོག་གི་སཔོར་ཊི་ཆེད་དུ་ར་ཁོ་རང་རང་ད་ཁོ་རང་གི་ཨ་ཕ་ཡིན་ལ་ཡིན་དུ་ཨ་མ་ཡིན་ལ་ད་བརྩི་གོ་རོ། ད་དེ་ག་རང་འོ་དེ་བཞིན་ཁོ་རང་དེ་ག་རང་དྷ་རམ་ས་ལ་ལ་སའི་ཀལ་བཏང་ནས་འགྲོ་ཡ་གི་དེ་ཁོ་རང་བསམ་ཚུལ་དེ་སླེབས་འདུག་ཨ་ནི་ད་སང་ཉིན་ཁོ་རང་གི་འགྲོ་ཡ་ཆགས་ཚར་རེད་རོ། ད་ཀོན་ཕོམ་ཆགས་ཚར་རེད། སའི་ཀལ་གཡར་ཚར་རེད། སང་ཉིན་ཆུ་ཚོད་6་པ་ལ་རེད་ཤག་འདི་བི་ཌི་ཡོ་དེ་གང་མང་ཤེར་བྱེད་རོགས་ཅིག་གལ་སྲིད་ཁོ་རང་ལམ་ཁ་ལ་ཕར་སླེབས་དུས་ག་ལ་ང་ཚོ་བོད་པ་མི་མང་དེ་ཚོ་ཡོད་པ་ཡིན་ན། ལམ་ཁ་དེ་བ་ལ་ཐུག་གི་ཡོད། ལམ་ཁ་དེ་ལ་ཏག་ཏག་ང་ཚོ་གཞིས་ཆགས་མི་དེ་འདྲ་ཐུག་གི་ཡོད་ན་རེད་བ། དྷ་རམ་ས་ལ་ཡིན་ན་རེད། ག་པར་ཡིན་ནའི་ནོར་བུ་གླིང་ག་ཡིན་ནའི་རེད། ག་པར་ཡིན་ནའི་བཀྲ་ཤིས་ལྗོངས་ཡིན་ནའི་ཐུག་གི་ཡོད་ན་ནི་ཁྱོད་རང་ཚོ་བོད་ལ་ཁོ་ལ་སཔོར་ཊི་བྱེད་དུ་སྒུག་ན་འགྲིག་གི་རེད་རེད་བ། ངེད་ཀྱི་ཨིན་སི་ཊ་གྷ་རམ་དེ་ཕོ་ལོ་བྱེད་དང་ནི་ཁྱོད་རང་ཚོ་ཁོ་ག་པར་སླེབས་ཡོད་མེད་དེ་གང་ཚ་ཧ་གོ་འགྲོ་རེད། ཡ་ཡ། དེ་ནས་བྱང་ཆུབ་ལ་ཁོ་རང་ཡག་པོ་བྱེད་འགྲོ་རོགས་བྱེད་ཅིག་འོང་ད། འདི་ནེག་སི་ག་ལ་འོ་བསམ་སོང་ན། ཁོ་རང་གཅིག་པུ་གཅིག་འགྲོ་ན་འགྲིག་ཡ་འགྲིག་གོ་རེད་དེ་ནས། ང་ཚོ་ཁོ་གིས་ང་ལ་ལབ་དུས་ག་ལ་ནི་ཡ་ང་བྱས་ངའི་རོགས་པ་ཀུན་དགའ་ཨ་ནི་དགའ་ཧྥེ་ང་ཚོ་སྤུ་གུ་གསུམ་ཡོད། ཁོ་ལ་རོགས་པ་བྱེད་ག་འགྲོ་ཡ་ཡིན། ག་ལ་ན་ཁོ་རང་གཅིག་པུ་ཨེ་འདྲ་འགྲོ་བ་ཡིན་ན་ཁོ་ཡང་བ་ལ་ནད་པ་ཆགས་སྲིད་རེད། ག་རེ་ཡིན་ན་ཆགས་སྲིད་འོ་ར། དེ་བྱས་ནི་ང་ཚོ་གསུམ་ཁོ་ལ་ལྟ་ག་འགྲོ་ཡ་ཡིན། མཉམ་དུ་ཨ་ནི་ཕར་སི་ཨེཌ་མེ་ཌི་ཀལ་བྱས་འོ་དེ་ཁྱེར་འགྲོ་ཡ་ཡིན། མཉམ་དུ་ཇུས་བཏུང་ཡ་ཡིན་ན་རེད། ཆུ་ཁྱེར་ཡ་ཡིན་ན་རེད། ཨ་ནི་ག་རེ་ག་རེ་དགོས་འདུག་ཁོ་ལ་རོ་ལམ་ཁ་འགྲོ་དུས་ག་ལ་འོ་དེ་ཚོ་གང་ཟག་ང་ཚོ་གི་ཀུན་དགའ་ང་དགའ་ཧྥེ་ང་ཚོ་གསུམ་གྱི་ཐབས་ཤེས་བཏང་ནས་ཨ་ནི་མཉམ་དུ་འགྲོ་ཡི་འགྲོ་ཡི་བྱེད་ཡ་རེད། ཨ་ནི་ཕར་ཕྱོགས་ལ་དྷ་རམ་ས་ལ་སླེབས་དུས་ག་ལ་ཨ་ནི་ངེད་ཀྱི་ད་ལྟ་ངའི་རོགས་པ་ཀན་དེ་ལ་ངས་ཁོ་ལ་ལབ་ཚར་ཡིན། ང་ཚོ་ཨེ་འདྲ་ཕྱིན་སླེབས་ཀྱི་ཡོད་ཟེར་ཁོ་རང་ཕར་ལ་རོགས་པ་དེ་ཚོ་མཉམ་དུ་བསྡད་ཀྱི་རེད་རོ། ཨ་ནི་ཁོ་རི་སིབ་བྱེད་ཀྱི་རེད། ཡ་ཡ། ཨ་ནི་ཚང་མ་ལོ་དེ་བི་ཌི་ཡོ་དེ་གང་མང་ཤེར་བྱེད་རོགས། ཁྱོད་རང་ཚོ་དེ་ཤེར་བྱེད་རོགས་བྱེད་རོ། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། སང་ཉིན་ཆུ་ཚོད་6་པ་ཞོགས་ཀས། ཏ་རིག་20་ཨ་ནི་གཟའ་ཕུར་བུ་རེད་ཤག་རོ་སང་ཉིན། ཡ་ཡ། ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་ལྟ་ཡིན་ང་ཚོ་སྦིར་ཨི་ལི་རོཌ་གི་ལམ་ཁ་ལ་ནི་ང་རང་ཚོ་དེ་གཞོན་ནུ་ཨར་ཊི་ཝའི་སི་གི་ཨ་ནི་ཀེན་ཌལ་མཱར་ཆི་ཞིག་གྲ་སྒྲིག་བྱས་ཤག་རོ། ཨ་ནི་གི་སྟོན་གོ་ཁོང་ཚོ་ལ་རོ། ཨིན་ན། ཀེན་ཌལ་མཱར་ཆི་ཞིག་གྲ་སྒྲིག་བྱས་ཤག Long live His Holiness the Dalai Lama ལ། འདི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། འཁོར་བའི་འཁོར་ལོ། ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ཉམས་ཀྱི་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། སེམས་མཆོག་རིན་པོ་ཆེ། ནས་མི་མང་པོ་ཞེ་པོ་ཅིག་སླེབས་ཤག། བྱང་ཆུབ་སེམས་མཆོག་རིན་པོ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། གོང་ནས་གོང་དུ་འཕེལ་བར་ཤོག། སྐྱེས་པ་ཉམས་པ་མེད་པ་ཡང་། ཨོ་ཁེ། ད་དེ་ང་ཚོ་ས་ཡ་ཡ་ད་པུ་ར་ས། ང་ཚོ་ད་ལྟ་བི་གཞིས་ཆགས་ནས་ཡོད་ར། ལམ་པ་བ་ཛར་ནས་ཕྱིན་ནས་ད་ལྟ་དགོན་པ་ཅན་ནས་ར། ཀེན་ཌལ་ལའིཊ་མར་ཆི་ཕྱིན་ནས་ད་ལྟ་ཨི་ལུ་རོཌ། ད་ཨི་ལུ་རོཌ་འདི་ཨི་ལུ་རོཌ་ཨེ་རི་ཡ་དེ་རེད་ར། ཁྱོད་རང་ཚོ་ཧ་གོ་ཡོད་ཀྱི་རེད། འདི་གང་ཟག་སྤང་ཁ་འདི་ཁྱོད་རང་ཚོ་པེ་ར་ཤུཊ་བབས་ས་དེ་ག་རང་རེད། ད་དེ་ཡིན་པ་ད་ཕ་པ་ད་འགྲོ་ཡ་རེད་ཤག་ར། ཨ་ནི་ཁྱོད་རང་ཚོ་དུས་ངེས་དུས་ངེས་བྱེད་དགོས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། ང་ཚོ་འདི་སའི་ལ་ཀེ་ཧྥེ་མང་པོ་ཡོད་རེད་ཡོ། འདི་སའི་ལ་ཀེ་ཧྥེ་མང་པོ་དཔེ་ཡོད་རེད། ཨ་ནི་ཁྱེད་རང་ཚོ་ཨ་ཡ་འདི་མ་འདྲ་ཞིག་འགྲོ་ནས་ཡག་པོ་མཐོང་གི་འདུག་སཔ་པོར་ཊི། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། ད་ང་ཚོ་ད་ལྟ་དེ་བིར་བ་ཛར་ནས་ཕྱིན་ནས་ཡོད། ཨི་ལུ་རོཌ་འདི་གམ་བར་དུ་འགྲོ་ཤག་འདི་ཡིན་ནི་ཕ་སྐོར་ར་བྱས་ནས་འགྲོ་ཡ་རེད་ཤག་ར། ཨ་ནི་ད་ལྟ་ཆར་པ་རྒྱག་རོགས་རྒྱག་རོགས་བྱེད་དུས་དེ་རིང་གནམ་གཤིས་སྐོར་ར་ཡ་ཆར་པ་དང་ཉི་མ་གཉིས་མཉམ་དུ་བྱེད་ཀྱི་འདུག་ར། ཨ་ནི་དེ་རིང་ད་ཆར་པ་རྒྱག་གི་འདུག་ད་ལྟ་ཁྱེད་རང་ཚོ་དེ་ལྟ་བ་ཡིན་ན་ར་ཆར་པ་སིབ་སིབ་རྒྱག་འགོ་ཚུགས་ས་སོ། ཡིན་ནའི་ང་རང་ཚོ་སེམས་ཤུགས་ཆག་ཡ་མ་རེད། ཆར་པ་རྒྱག་ནས་སེ་ར་རྒྱག་ནས་ང་ཚོ་འགྲོ་གི་རེད་ར། ང་ཚོ། ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་བྱང་ཆུབ་སེམས་མཆོག་རིན་པོ་ཆེ། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ།